ཤ་ཁ་པ་སངས་ཚེ་རིང་གིས་ཁྱེད་པའི་བཀའ་དྲིན་ཆེ་དྲན། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད། ད་རིང་ང་ཚོ་ལེ་ཚན་14་ལ་འདུག་སླེབས་བསྡད་ཡོད། རྣམ་པ་ཚོ་ཚང་མ་ལ་བྱོན་པ་ལེགས་ཞུ་ཡ་ཡིན། ལེ་ཚན་13་གྱི་ནང་ལོགས་ལ་དེ་ནས་སྲིད་སྐྱོང་དང་བཀའ་བློན། དེ་ནས་བཀའ་ཤག་ལྷན་རྒྱས་ཆ་ཚང་ལོ། ཨ་ནི་འཕོ་འགྱུར་ག་འདྲས་འགྲོ་གི་རེད་ཟེར་འདི་སྐོར་ཞུས་ཟིན་པ་ཡིན། ད་ད་རེས་ལེ་ཚན་14་འདི་གི་ནང་ལོགས་ལ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དེ་ནས་ལེའུ་ནང་ལོགས་ནས་ཨ་ནི་ང་ཚོ་ད་འདི་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་འདི་ད་རི་མུ་ཝལ་ཨོཕ་དི་ད་སྲིད་སྐྱོང་དང་བཀའ་བློན་འདུག་ཞུ་དགོས་རེད་པ། བྱས་ཙང་ད་ད་རེས་ལེ་ཚན་འདི་གི་ནང་ལོགས་ལ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་ལྔ་པ་གི་ད་དོན་ཚན་57་པ་འདི་ད་སྤྱི་འཐུས་བྱེ་བྲག་པ་ཅིག་འཕོ་འགྱུར་ག་འདྲས་འགྲོ་གི་རེད་ཟེར་འདི་སྐོར་དེ་རེད། བྱས་ཙང་ད་ང་ཚོ་ཨར་ཊི་ཀལ་57་ཆགས་བསྡད་ཡོད་རེད། ད་རི་མུ་ཝལ་ཨོཕ་དི་པར་ཊི་ཀུ་ལར་སྤྱི་འཐུས་ཟེར་ད་འདི་འདུག་ཆགས་བསྡད་ཡོད་རེད། བྱས་ཙང་སྤྱི་འཐུས་བྱེ་བྲག་པ་ཅིག་འཕོ་འགྱུར་འགྲོ་བསྡད་ཡོད་རེད། ཡིན་པས་ནས་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཆ་ཚང་ལོ་འཕོ་འགྱུར་འགྲོ་ཡས་ཀྱི་ལམ་ཁ་འདི་ཡོད་མ་རེད། དེ་ནས་སོང་ཙང་འདི་ང་ཚོའི་བཅའ་ཁྲིམས་ཀྱི་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་ཟེར་ནས་ཞུ་ཡ་ཡིན། ད་སྤྱི་འཐུས་སྒེར་གཅིག་ད་ཕུད་ཀྱི་ཡིན་ན་རེད། བུད་འགྲོ་གི་ཡིན་ན་རེད། འགྲོ་སྟངས་གཉིས་རེད། དང་པོ་འདི་དེ་ནས་སྤྱི་འཐུས་ཀྱི་འོས་ཆོས་དགུ་ཡོད་པ་རེད། འདི་ནས་གཅིག་མ་ཚང་པ་ཡིན་ན་ནས་མ་ཚང་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདུག་སེ་རེད། དཔེར་ན་འོས་ཆོས་དང་པོ་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་ཡོད་པ་ཟེར་ཡ་འདི་གཅིག་ཡོད། ད་འདི་ག་རེ་ཟེར་ན་དང་བླངས་དཔྱ་ཁྲལ་འདི་ཟེར་གི། དང་བླངས་དཔྱ་ཁྲལ་ད་ལྟ་ཡོད་པ་ཡིན་པས་ནས་གལ་སྲིད་དང་བླངས་དཔྱ་ཁྲལ་དེ་བོད་མིའི་སྒྲིག་འཛུགས་ལ་ཕར་རྩིས་འབུལ་ཞུས་པ་ནི་དེ་ནི་བོད་པ་མ་ཡིན་པ་ཆགས་འགྲོ་གི་རེད། འདི་བཟོ་འདྲ་པོ་གཅིག་ད་མདོར་བསྡུས་པ་ཡིན་ན་འདི་དགུ་འདི་གི་ནང་ལོགས་ནས་གཅིག་མ་ཚང་པ་ཡིན་ན་མ་ཚང་པ་ཆགས་འགྲོ་གི་རེད། གཉིས་པ་འདི་ད་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་གྲོས་གཞི་གྲོས་འཆར་འཁྱེར་ནས་དེ་ནས་སྤྱི་འཐུས་ཀྱི་རྩ་འབོར་ཟེར་དགོས་རེད། རྩ་འབོར་ཟེར་དུས་ག་ནས་སྤྱི་འཐུས་45་ཆ་ཚང་ལོག་གི་དེ་ནས་ད་གསུམ་ཆ་གཉིས་ཀྱི་འོས་ཤོག་གི་ཐོག་ནས་ད་སྤྱི་འཐུས་ལ་འོས་དགོས་མི་འདུག་ཟེར་གི་ཐག་གཅོད་དེ་འདྲ་བྱུང་བས་ན་ད་སྤྱི་འཐུས་ནས་རང་བཞིན་བུད་དགོས་རེད་ཟེར་དེ། དེ་འདྲ་སོང་ཙང་ལུང་འདྲེན་ཞུ་གི་ཡིན། སྤྱི་འཐུས་སུ་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་བཅའ་ཁྲིམས་འདི་ཡི་དོན་ཚན་38་པར་གསལ་བའི་སྤྱི་འཐུས་འོས་ཆོས་གང་རུང་མ་ཚང་པར་གྱུར་པའམ། སྤྱི་འཐུས་ལྷན་ཚོགས་ནས་འཕོ་འགྱུར་བྱ་རྒྱུར་རྩ་འབོར་གསུམ་ཆ་གཉིས་ཡན་གྱི་ཐག་གཅོད་བྱུང་བ་བཅས་ཀྱི་སྐབས་རང་ཉིད་སྤྱི་འཐུས་ནས་འཕོ་དགོས། ད་བྱེད་སྟངས་འདི་དོན་དག་གཉིས་དེ་མ་གཏོགས་གནས་སྟངས་ཡོད་མ་རེད། ད་དོན་ཚན་གཉིས་པ་འདི་ད་གལ་སྲིད་འདི་འདྲ་ཞིག་འཕོས་པ་ཡིན་ན་བ། ཨ་ནི་ཚབ་ག་འདྲས་བསྐོ་དགོས་རེད་སྐོར་འདི་སྐོར་དེ་རེད། དེ་འདྲ་སོང་ཙང་ཚབ་འདི་ད་འོས་བསྡུ་ལས་ཁང་གིས་སྒུག་ཐོ་བཞག་དགོས། སྒུག་ཐོ་ཟེར་དུས་ག་ནི་ཝེ་ཊིང་ལིསི་དེ་སྐོར་ཞུ་དགོས་རེད། ཉིན་གྲངས་180། ཉིན་གྲངས་180་ཟེར་དུས་ག་ནི་ཟླ་བ་6་གི་ནང་ཚུད་ལ་བསྐོས་ཚར་བ་དགོས་རེད་ཟེར་གསུང་ཡ་འདི་སྐོར་དེ་རེད། ལུང་འདྲེན་ཞུ་བཞག་གི་ཡིན། དེ་ལྟའི་འཕོ་འགྱུར་བྱུང་བ་དང་གཞན་ཡང་སྤྱི་འཐུས་སུ་རུང་དགོངས་ཞུ་དང་དུས་ཆོས་སུ་འགྱུར་བ། བཀའ་བློན་དུ་འོས་འདེམས་བྱུང་བ་ཡིན་ན་འོས་བསྡུ་ཆེན་མོའི་སྐབས་སྤྱི་འཐུས་ཡོང་ཁུངས་སོ་སོ་ནས་འོས་འདེམས་མང་རིམ་རྩེ་བཏོག་གིས། ད་མི་ཤོད་ན་འདུག་ཡ་ཤན་ཡ་སེ་མཐོང་གི་མི་འདུག་ལགས་སེ། ཇི་ལྟར། ཡོང་ཁུངས་ནས་འོས་ཐོབ་མང་རིམ་རྩེ་བཏོག་གི་སྤྱི་འཐུས་གྲངས་ཚད་ལོངས་ཆེད་དེའི་འོག་དགོས་ངེས་འོས་ཤོག་ཐོབ་པའི་འོས་གཞི་ལྷག་མ་རྣམས་འོས་ཐོབ་མང་ཉུང་གོ་རིམ་ལྟར་སྒུག་ཐོས་དབུས་འོས་བསྡུ་ལས་ཁང་དུ་བདག་ཉར་ཡོད་པ་དེ་ནས་གོ་རིམ་བཞིན་ཚབ་གསར་འཕྲལ་དུ་དམ་འབུལ་ཞུ་དགོས། གལ་ཏེ་སྒུག་ཐོའི་ནང་སུ་ཡང་མེད་ཚེ་ས་སྟོང་བྱུང་བའི་ཉིན་མོ་དེ་ནས་བཟུང་ཉིན་གྲངས་180་ནང་ཚུད་ལ་སྤྱི་འཐུས་གསར་པའི་དུས་ཆོས་ཟིན་པ་དགོས་རྒྱུ་ཟེར་བ། ད་འདི་དགོངས་པ་ཞུས་པ་ཡིན་ན་རེད། ཁོ་རང་བུད་པ་ཡིན་ན་རེད། དུས་ཆོས་སུ་གྱུར་པ་ཟེར་དུས་ག་ནས་གྲོངས་པ་ཡིན་ན་ཟེར་དོན་དག་འདི་རེད། ལགས་སོ། ད་ཉིན་གྲངས་180་གི་ནང་ལོགས་ལ་ཡང་དེ་ནས་དབུས་འོས་བསྡུ་ལས་ཁང་གི་སྤྱི་འཐུས་ཚབ་བསྐོས་མ་ཐུབ་ཡིན་ན་ཟེར་དེ། ད་འདི་ཆ་རྐྱེན་གཅིག་ཡོད། འདི་མ་ལུང་འདྲེན་ཞུས་བཞག་ན་འགྲིག་གི་འདུག་གལ་སྲིད་བྱུང་རྐྱེན་རྒྱུ་མཚན་ཚད་ལྡན་ལྡོག་མེད་དབང་གིས་གོང་གསལ་ཉིན་གྲངས་ནང་ཚུད་180་དེ་རེད། འོས་བསྡུ་མ་ཐུབ་པ་བྱུང་ཚེ་འོས་བསྡུའི་སྤྱི་ཁྱབ་འགན་འཛིན་གྱིས་འོས་བསྡུ་ཕར་འགྱངས་བྱེད་དུས་དང་སྤྱི་འཐུས་ལྷན་ཚོགས་འཚོགས་བཞིན་པ་ཡིན་ན་དེ་ཐོག་དང་དེ་མིན་དེ་མ་ཐག་པའི་ཚོགས་དུས་རྗེས་མའི་ནང་འོས་བསྡུའི་སྤྱི་ཁྱབ་འགན་འཛིན་གྱིས་རྒྱུ་མཚན་ཞིབ་བཀོད་ཀྱི་སྙན་ཞུ་དང་སྦྲགས་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་ཕར་འགྱངས་ཆོག་པའི་བཀའ་འཁྲོལ་ཞུ་དགོས་ཤིང་། སྤྱི་འཐུས་ལྷན་ཚོགས་ཀྱི་བཀའ་འཁྲོལ་དུས་ཚོད་ནང་འོས་བསྡུ་ངེས་པར་ཟིན་པ་དགོས། ད་180་ཟེར་དུས་ག་ནས་ཟླ་བ་6་རེད། འདི་ནང་ཕལ་ཆེར་མ་འཕྲད་པ་ཇི་ལྟར་ཡོང་མདོག་ཁ་པོ་མ་རེད། གལ་སྲིད་ཡོང་བས་ན་ད་རྒྱུ་མཚན་ལྡན་པ་འདི་འདྲས་བྱས་ནས་འགྲོ་གི་རེད་ཟེར་དོན་དག་རེད། བྱས་ཙང་འདི་ད་ད་རིང་ང་ཚོ་ལེ་ཚན་14་གི་ནང་ལོགས་ལ་སྤྱི་འཐུས་ད་སྒེར་ གཅིག་གི་ཕྱི་གི་ཡིན་ན་རེད། བོད་ཀྱི་ཡིན་ན་རེད། འགྲོ་སྟངས་དེ་འདུག་ཟེར་ནས་ཞུས་པ་ཡིན། ལེ་ཚན་རྗེས་མ་ལ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་མུ་མཐུད་ནས་རྣམ་པ་ཚོ་གཟིགས་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།